འཕྲིན་ཁང་གི་བུད་མེད་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་གཟའ་འཁོར་འདིའི་ལས་རིམ་ནང་ལ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་དང་ཨ་ཅག་ཚོགས་པ་གསར་འཛུགས་གནང་མཁན། དེ་ག་ནང་བཞིན་བོད་ཀྱི་བཙུན་མའི་ལས་འཆར་གྱི་རྒྱུན་ལས་བདེ་ཆེན་ཚེ་རིང་ལགས་མཉམ་དུ། ད་བོད་པའི་སྤྱི་ཚོགས་ནང་ལ་མཚན་མཐུན་དགའ་རོགས་སྒྲིག་མཁན་སྤྱི་དང་། ལྷག་པར་དུ་མཚན་མཐུན་དགའ་རོགས་སྒྲིག་མཁན་གྱི་བུད་མེད་ཚོ་ལ་ལྟ་སྟངས་ག་འདྲ་ཡོད་པ་དང་། ཅིག་ཁོང་ཚོ་ལ་དཀའ་ངལ་གཙོ་ཆེ་བ་ག་རེ་འཕྲད་བཞིན་ཡོད་པའི་ཐད་ལ་གླེང་མོལ་ཞུ་གི་ཡིན། ད་བདེ་ཆེན་ལགས་ཡིན་པ་ཡིན་ན་ཡོངས་གྲགས་ཐོག་ནས་མཚན་མཐུན་དགའ་རོགས་སྒྲིག་མཁན་ཞིག་ཡིན་པ་མ་ཟད། མཚན་མཐུན་དགའ་རོགས་སྒྲིག་མཁན་ཚོའི་ཐོབ་ཐང་དོན་གཉེར་བ་ཞིག་ཡང་ཆགས་ཡོད་རེད། བདེ་ཆེན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀུན་བཟང་ལགས། བདེ་ཆེན་ལགས་ད་བཀའ་འདྲི་ཞུ་ཡས། གང་ག་ལོ་བཀྲ་ཤིས་བདེ་ལེགས། ལགས། བཀའ་འདྲི་ཞུ་ཡས་དང་པོ་དེ་འདི་ཡིན། མཚན་མཐུན་དགའ་རོགས་སྒྲིག་མཁན་འམ་ད་དབྱིན་སྐད་ནང་ལ་ཧོ་མོ་སེག་ཤུ་ཨལ་དང་གེ་ལེས་བྷི་ཡན་ཟེར་གྱི་ཐ་སྙད་འདི་འདྲའི་ཁ་ཤས་ཅིག་ཡོད་རེད། གང་ལྟར་མཚན་མཐུན་དགའ་རོགས་སྒྲིག་མཁན་དེ་ལུས་ཀྱི་གྲུབ་ཆའི་ཐོག་ནས་ད་བྷ་ཡོ་ལོ་ཇི་ཀལ་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། ཡང་རང་ཉིད་སོ་སོའི་འདོད་པ་བྱས་ནས་ཡོང་གི་ཡོད་རེད། མཚན་མ་མཐུན་པ་དགའ་རོགས་དེ་ཚོ་ད་བྷ་ཡོ་ལོ་ཇི་ཀལ་གསུངས་ན་ད་ག་ཞུ་དགོས་རེད། ཕྱོགས་གཉིས་ཆར་ནས་ལྟ་ཡ་ཡོད་རེད་བསམ་གྱི་འདུག་རེད་བ། གཅིག་ནས་ད་ད་ལྟ་ཚན་རིག་པ་ཚོ་གིས་དེ་གཟིགས་ཞུ་ཡོད་རེད། བྷ་ཡོ་ལོ་ཇི་ཀལ་ལི་ད་ལྟ་རེད་ཅེས་བྱས་ཁ་ཤས་ཅིག་གསུངས་ཡོད་རེད། ཨ་ནི་དེ་ནས་ད་ངས་དེ་འདྲ་བལྟས་པ་ཡིན་ན་དངོས་གནས་དེ་སོ་སོ་ག་རེ་ཞུ་དགོས་རེད། སྐྱེ་དུས་ཙང་ནས་ད་ཧོ་མོ་སེག་ཤུ་ཨལ། གེ་ལེས་བྷི་ཡན། ཊེ་རན་སི་ཡིན་པ་དེ་སྐྱེ་དུས་ཙང་ནས་ཡོང་གི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་ནས་དཔེར་ན་ང་རང་གི་ཉམས་མྱོང་ལ་ཡིན་པ་ཡིན་ནའི་ཆུང་དུས་ནས་ང་ཅིག་ག་རེ་ཞུ་དགོས་རེད། ཊོམ་བོའི་བཟོ་འདྲ་བྱས། ཨ་ནི་དེ་ནས་ཡང་ཅིག་དངོས་གནས་སོ་སོ་བུ་མོ་ལ་ཅིག་ཨ་ཊེ་རེག་མང་ང་ཡོང་ཡག་གི་ད་ག་རང་རང་བཞིན་མེད་པ་ཡོང་གི་འདུག་བ། ཨ་ནི་ད་ཡིན་ནའི་སོ་སོ་གང་ཐུབ་ཐུབ་ཐབས་ཤེས་བྱས་པ་ཡིན་ནའི་ཅིག་ཐབས་ཤེས་ད་བྱེད་ག་བྱེད་དགོས་རེད། གང་ཡིན་ཟེར་ན་སྤྱི་ཚོགས་ཀྱི་ད་རྦད་དེ་འདི་ཡིན་ན་སྡུག་ཅག་རེད་ཟེར་ཡ་སོགས་དེ་འདྲས་གོ་གི་ཡོད་རེད་བ། དེ་འདྲས་བྱས་ཙང་ང་ཡིན་ནའི་འདི་སོ་སོ་རང་གི་འདི་འདྲས་རེད་མི་འདུག་འདི་སོ་སོ་རང་སུ་ཡིན་པ་འདི་རེད་ཤག་རེད་བ། ལས་ཟེར་ནའི་རེད། ད་ང་ཚོ་བོད་པའི་ནང་ལ་འོ་འདི་འདྲས་བསམ་གྱི་འདུག་ངས་བྱས་ན་འདི་ཡིན། བྷ་ཡོ་ལོ་ཇི་ཀལ་ལི་རེད། ཨ་ནི་དེ་ནས་ཡང་ཁོར་ཡུག་ལ་ཁྱད་པར་ཏོག་ཙམ་འགྲོ་གི་ཡོད་རེད་བསམ་གྱི་འདུག་ཡིན་ནའི་ཁོར་ཡུག་ཁྱད་པར་དེ་དངོས་གནས་བྱས་ན་སོ་སོ་ཡིན་མིན་དེ་ཧ་གོ་དུས་ཙང་ཨ་ནི་མི་རྦད་མཐོང་ཆུང་བཏང་ཡང་དམའ་འབེབས་བཏང་ཨ་ནི་ཡང་ཅིག་ཨེག་སེབ་མ་བྱས་པ་དེ་འདྲའི་ཐོག་ནས་ཡང་གནས་ཚུལ་ཁ་ཤས་ཅིག་ཡང་ཛ་དྲག་པོ་དེ་འདྲའི་ཡོང་སྲིད་འདུག་བ། བྱས་ཙང་ཀ་LGBT་དེ་ཚོ་ང་ཚོ་ཚེ་ད་དངོས་གནས་བྱས་ན་སྐྱེ་དུས་ཙང་ནས་ད་ཚོར་སྣང་དེ་སླེབས་ཀྱི་ཡོད་རེད། ཡིན་ནའི་ཆུང་དུས་ནས་ད་ཁ་ཤས་ལ་ཡང་ལོ་ཡར་ཙམ་ལ་སླེབས་ཀྱི་འདུག་བ། ཡིན་ནའི་སབ་པྲེ་སི་བྱེད་ཡ་དེ་མང་པོ་ཅིག་གིས་བྱེད་ག་བྱེད་ཀྱི་ཡོད་རེད་བ། བྱས་ཙང་ཀ་ང་ཚོ་ད་ལྟ་LGBT་མང་པོ་ཅིག་ཀློ་ཟེཊ་ནང་ལ་ད་ག་ཟེར་རེད། ནག་ཁུང་ནང་ལ་ཟེར་བ་རེད་བ། ད་ཅིག་ཁ་ཁ་བྱས་སྤྱི་ཚོགས་ལ་ཐོན་མ་ཐུབ་བྱས་ཞེད་སྣང་བྱས་བྱས་བསྡད་བསྡད་ཡོད་རེད། རེད། ད་བདེ་ཆེན་ལགས་འདི་ནས་བདེ་ཆེན་ལགས་ཁྱོད་རང་ཅིག་གང་ལྟར་མཚན་མཐུན་དགའ་རོགས་སྒྲིག་མཁན་ཡིན་པ་ཅིག་སོ་སོ་རང་ཉིད་ལ་ངེས་པ་རྙེད་ཟེར་དགོས་རེད། གང་ལྟར་འདི་འདྲས་ཅིག་ཡིན་པ་དེ་ཐོག་མ་ག་དུས་ལོ་ག་དུས་ཡིན་པའི་སྐབས་ལ་དོ་སྣང་འདྲ་བོ་བྱུང་ཡོད་ན། ད་ངས་རྦད་དེ་ཏག་ཏག་ང་ལོ་འདི་འདྲའི་ཅིག་ལ་ཧ་གོ་སོང་ཅེས་ཞུ་ཐུབ་ཡ་མི་འདུག་རེད་བ། ད་ཡིན་ནའི་ང་རང་ལོ་ད་སློབ་གྲྭ་ལ་ཡོད་དུས་ཙང་རེད། ལོ་ད་ཆུང་དུས་ལ་རེད། ཡིན་ནའི་ཊིན་ཨེ་ཇར་དེ་འདྲ་ལ་རེད། དེ་ཚོའི་སྐབས་ལ་ཨ་ནི་ཅིག་སོ་སོ་ཏོག་ཙམ་མ་འདྲ་ཅིག་ཡིན་པ་ད་ཧ་གོ་གི་འདུག་རེད་བ། ཨ་ནི་ཅིག་སེམས་འགྲོ་ས་དེ་ཡང་ཅིག་བུད་མེད་གཞན་དག་ཅིག་ལ་འགྲོ་དུས་ཙང་ཁོ། སེམས་འགྲོ་ས་ཟེར་ནས་སེམས་པ་ཤོར་ས་དེ་གསུང་གི་ཡོད་རེད་བ། སེམས་པ་ཤོར་ས་གསུང་ཡ། སེམས་པ་ཤོར་ས། སེམས་པ་ཤོར་ས་དེ་ལའིཀ་བུད་མེད་ཅིག་ལ་ཡིན་དུས་ཙང་ཏོག་ཙམ་ཧ་གོ་གི་འདུག་བ། འདི་མ་འདྲ་ཅིག་རེད་ཤག་ཅེས་བྱས། ཡིན་ནའི་དེ་དུས་སྒང་ལ་ང་ཚོ་རྒྱ་གར་སློབ་གྲྭར་འགྲོ་དུས་ཙང་ཅིག་གེ་ལེས་བྷི་ཡན་དང་དེ་འདྲ་ཅིག་གོ་མྱོང་ཡོད་མ་རེད་བ། གོ་མེད་དུས་ཙང་ག་རེ་ཡིན་ན་བསམ་ཡ་ཅིག་ད་ཐེ་ཚོམ་ཅིག་ད་ཐེ་ཚོམ་ཅིག་ད་སྐྱེ་གི་འདུག་སྐྱེས་སོང་རེད་བ་ང་རང་ལ། ཨ་ནི་ད་ཡིན་ནའི་གལ་ཆེན་པོ་དེ་ངས་འདི་བསམ་གི་འདུག་རེད་བ། སོ་སོ་གེ་ཡིན་ནའི་རེད། ལེས་བྷི་ཡན་ཡིན། ཧེ་ཊེ་རོ་སེག་ཤུ་ཨལ་ཡིན་ནའི་རེད། གང་ལྟར་མི་སུ་ཡིན་སྐྱེ་དུས་ཙང་ཧེ་ཊེ་རོ་སེག་ཤུ་ཨལ་དེ་སྐྱེ་དུས་ཙང་དངོས་གནས་བྱས་ན་ད་བྷའི་ཅན་སི་རེད་བ། ད་ཅིག་ལས་ཀྱི་ད་ཧེ་ཊེ་རོ་སེག་ཤུ་ཨལ་ཆགས་རེད་བ། རྣམ་པ་ཚོ་གང་ག་ལོ་ད་མང་པོ་ཅིག་ཡིན་ནའི་འདི་ལྟ་བུ་ལས་འདྲ་བོ་ད་ང་ཚོ་ཡིན་ནའི་གེ་ལེས་བྷི་ཡན་སྐྱེས་པ་རེད་བ། ད་འདི་ནང་ནས་ཊེ་རན་སི་དེ་ཚོ་ལ་བྱས་ཙང་ང་གཅིག་གིས་གཅིག་ལ་ཞིག་ མཐོང་ཆུང་ཞེ་པོ་བྱེད་ཡ་དེ་དངོས་གནས་བྱས་ན་དགོས་པ་རྒྱུ་མཚན་མི་འདུག་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ང་ཚོ་གང་ག་མི་གཅིག་རེད། ཨ་ནི་སྐྱེ་དུས་ཙང་ཁོ་ལས་ཀྱི་གཅིག་སྐྱེས་པ་རེད། བྱས་ཙང་ག་སྐྱོ་པོ་སྐྱེ་གི་རེད། ཁ་ཤས་ཡང་ལས་ཀྱི་འདྲ་མ་འདྲ་ཡོད་རེད་བ། བྱས་ཙང་ག་འདི་འདྲའི་ལྟ་དུས་ཙང་ཡང་ང་རང་ཡིན་ནའི་ཆུང་དུས་སྐབས་ལ་ཨ་ལས་ད་ང་སེམས་འགྲོ་ས་དེ་མི་དེ་ལ་འགྲོ་གི་འདུག་བསམ། ང་བུད་མེད་ཅིག་ལ་གཅིག་ང་བུད་མེད་ཅིག་ལ་གཅིག་པོ་ཅིག་འགྲོ་ཡ་ཡིན་པ་དེ་ངས་དངོས་གནས་བྱས་ན་འདི་འདྲའི་བསམ་བློ་འཁོར་གི་མེད། སོ་སོ་དགའ་ས་དེ་ཅིག་མི་གཅིག་ལ་ད་ཁོ་ང་ཚོ་མཐུན་ལམ་ཡག་པོ་ད་ཅིག་འདི་མཉམ་དུ་བསྡད་དུས་ཙང་ཡང་ཅིག་ག་རེ་ཟེར་དགོས་རེད། སྐད་ཆ་བཤད་དུས་ཡིན་ནའི་རེད། སྐྱིད་པོ་འདུག་ཟེར་ཡ་ཅིག་ཡོད་རེད་བ། རེད། ད་དེ་ནས་བདེ་ཆེན་ལགས་ཅིག་ད་བདེ་ཆེན་ལགས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་སྐོར་ལ་རྗེས་ལ་ཡང་བཀའ་མོལ་ཞུ་ཡའི་ཐབས་ཤེས་བྱེད་ཀྱི་ཡིན། སྤྱི་བཏང་ད་ཅིག་ད་མཚན་མཐུན་དགའ་རོགས་བྱེད་མཁན་སྤྱི་དང་ཨ་ནི་ལྷག་པར་དུ་ད་བདེ་ཆེན་ལགས་ཁྱོད་རང་བུད་མེད་རེད། བུད་མེད་ཀྱི་འཚོ་བ་དེ་ཚོ་ཡག་ག་འགོ་ཚུགས་ཀྱི་རེད། གང་ལྟར་བུད་མེད་མཚན་མཐུན་དགའ་རོགས་བྱེད་མཁན་ཚོ་ལ་དཀའ་ངལ་གཙོ་ཆེ་བ་ད་ག་འདྲའི་རིགས་འཕྲད་ཀྱི་ཡོད་རེད། ད་བུད་མེད་ཚོ་ལ་ངས་ང་རའི་ཉམས་མྱོང་དེ་འདྲ་ཅིག་བལྟས་པ་ཡིན་ན་རེད་བ། ཨ་ནི་ཁོར་ཡུག་ལ་བལྟས་པ་ཡིན་ན་སྤྱི་བཏང་ང་ཚོ་འཛམ་གླིང་ནང་ལ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་རེད། ཅིག་བུད་མེད་ལ་སྔོན་ནས་ད་བུད་མེད་ཧེ་ཊེ་རོ་སེག་ཤུ་ལ་ཡིན་པ་ཡིན་ནའི་བུད་མེད་ཡིན་པ་ཙམ་གྱིས་ཡང་དཀའ་ངལ་མང་པོ་ཅིག་ཡོད་རེད་བ། དཔེར་ན་སྤྱི་ཚོགས་ནང་ལ་ག་རེ་ཞུ་དགོས་རེད། རང་དབང་གཅིག་པ་ཡོད་མ་རེད་བ། བུ་དང་བུད་མེད་བར་དུ་ལ། འདིའི་སྒང་ལ་ད་དུང་བུད་མེད་ལེ་སི་བི་ཡན་ཡིན་པ་ཡིན་ན་དེ་བས་ཀྱང་གི་དཀའ་ངལ་ཅིག་ང་མཐོང་གི་འདུག་ང་རང་ཡིན་ནའི་འདི་འདྲའི་ཐོག་ནས་ཡང་སོ་སོ་ཡིན་ནའི་ཉམས་མྱོང་ཅིག་བསགས་སོང་བ། གང་ཡིན་ཟེར་ན་གཅིག་ནས་ང་ཚོ་བུད་མེད་ཡིན་པ་ཙམ་གྱིས་ཡང་ཅིག་སོ་སོ་སྤྱི་ཚོགས་ཀྱི་ཡིན་ནའི་རེད། ནང་མི་གི་ཡིན་ནའི་རེད། སྤུན་སྤུན་ཀྱག་ཡིན་ནའི་རེད། ཅིག་འགན་འཁྱེར་ཡག་གི་ཅིག་ཚོར་སྣང་དེ་ཏོག་ཙམ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཨང་། དཔེར་ན་ཆུང་ཆུང་ནས་ད་ཆུང་དུས་ནས་ཡར་འཚར་ལོངས་བྱེད་དུས་ཁོ་རང་ནས་བུ་མོ་རེད་ད་ཨ་ནི་ཅིག་ག་རེ་ན་ཅིག་ཅིག་བྱེད་དགོས་རེད་ཟེར་ཡ་ཅིག་འགན་འཁྱེར་ཡ་དེ་གལ་ཆེན་པོ་ཅིག་བརྩི་དགོས་རེད་བ། དེའི་སྒང་ནས་ཨ་ནི་ཅིག་སོ་སོ་མ་འདྲ་ཅིག་ག་རེ་ཞུ་དགོས་རེད། གེ་ལེ་སི་བི་ཡན་ཊེ་རན་སི་ཡིན་དུས་ཙང་དེ་ཚོའི་ཐད་ལ་ཡང་འགན་ཐོལ་པ་ཅིག་ད་ཅིག་ད་ང་འདི་ག་རེ་ཞུ་དགོས་རེད། ང་ལམ་འདི་ལ་ད་ང་འགྲོ་ཐུབ་ས་རེད་པས་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་ད་ང་ཅོ་ཡི་སི་དེ་ག་པར་ཡོད་རེད་ཟེར་ན་སོ་སོ་གེ་ཡིན་པ་དེ་ད་ལས་ཀྱི་རེད། སྐྱེ་གི་ཡོད་རེད། གེ་ཧེ་ཊེ་རོ་སེག་ཤུ་ལ་སྐྱེས་པ་ན་ད་གེ་སྐྱེ་གི་ཡོད་རེད་བ། ཡིན་ནའི་སོ་སོ་འདི་གེ་སོ་སོ་རང་གི་ཨའི་ཌེན་ཊི་ཊི་ཟེར་བ་རེད་བ། ད་སོ་སོ་སུ་ཡིན་པ་དེ་འདིའི་ལམ་ལ་འགྲོ་མ་འགྲོ་དེ་ཏོག་ཙམ་སོ་སོ་ལ་ག་རེ་ཞུ་དགོས་རེད། ལག་ལེན་ཟེར་བ་རེད་བས། ད་འགྲོ་མ་འགྲོ་གི་མཐའ་མའི་ཐག་གཅོད་དེ་སོ་སོས་བྱེད་དགོས་རེད་བ། རེད། ད་དེ་ནས་བཀའ་ལན་འདི་འཐུས་པ་འགྲོ་བྱས་སོང་། ད་དེ་ནས་སྤྱི་ཚོགས་ནང་ལ་ཅིག་གི་མཚན་མཐུན་དགའ་རོགས་བྱེད་མཁན་ཚོ་ལ་མཐོང་ཚུལ་ནོར་བ་དང་གོ་དོན་ལོག་སྒྲུབ་ཤུགས་ཆེ་བ་ག་རེ་ག་རེ་ཡོང་སྲིད་པ་རེད་བས། ད་དཔེར་ན་ཨིན་ཇི་ནང་ལ་མིས་པར་སེབ་ཤན་དང་མིས་ཀོན་སེབ་ཤན་ཞུ་གི་ཡོད་རེད་བ། ད་དེ་འདྲའི་ཤུགས་ཆེ་བ་ག་རེ་ག་རེ་ཡོད་རེད་བས། སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ལ་ཞུས་པ་ཡིན་ན་ད་མིས་ཀོན་སེབ་ཤན་འདི་མཐོང་ཚུལ་ནོར་བ་མང་པོ་ཅིག་ཅིག་ང་ཚོ་ཅིག་ག་རེ་ཞུ་དགོས་རེད། གེ་ལེ་སི་བི་ཡན་འདི་ཅིག་ཧ་ལམ་མི་གི་གཅིག་གིས་གཅིག་ལ་དགོས་ཡ་ཡོད་པའི་བཟོ་ཅིག་ཡང་མཐོང་ཚུལ་ཅིག་འདུག་བ། མི་ཚོས་ཞེད་སྣང་ཞེ་དྲག་གནང་གི་འདུག་ག་དཔེར་ན་ད་ང་རའི་འདི་ཉམས་མྱོང་ནང་ལ་མང་པོ་ཅིག་གིས་ཡང་ངའི་གྲོགས་མོ་ཁ་ཤས་ཅིག་ལ་འདི་འདྲས་ལབ་མྱོང་ཤག་དེ་བདེ་ཆེན་ལགས་མཉམ་དུ་ཞེ་དྲག་མ་འགྲོ་མ་ཤེས། ཁྱེད་རང་ཡང་ལེ་སི་བི་ཡན་ཆགས་ཡོང་། ཧ་ལམ་འདི་ཅིག་ནད་ན་ཚ་ཡིན་པའི་བཟོ་འདྲ་ཅིག་རེད་བ། འགོས་ཡ་ཡོད་པའི་ན་ཚ་ཡིན་པའི་བཟོ་འདྲ་ཅིག་དེ་འདྲས་མ་རེད་བ། འདི་ཅིག་ནོར་གི་འདུག་བསམ་གྱི་འདུག་རེད་བ། གཉིས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡང་ཅིག་འདི་འདྲས་བྱས་གེ་ལེ་སི་བི་ཡན་ཊེ་རན་སི་དེ་ཚོ་ཅིག་ཧ་ལམ་བོད་པའི་ཞབས་འདྲེན་བཟོ་འདྲ་ཅིག་ཡིན་ནོ། ག་རེ་ཞུ་དགོས་རེད། ཅིག་ཡ་རབས་སྤྱོད་བཟང་གང་ག་བརྗེད་པ་རེད་འདྲ་པོ། དེ་འདྲའི་གི་ཡང་ཚོར་སྣང་ཅིག་སླེབས་ཀྱི་འདུག་ག་དེ་ངས་ནོར་འཁྲུལ་རེད་བསམ་གྱི་འདུག་ང་ཚོ་མི་གཅིག་པ་རེད། རྣམ་པ་ཧེ་ཊེ་རོ་སེག་ཤུ་ལ་ནང་ལ་ཡ་རབས་སྤྱོད་བཟང་མེད་པ་མང་པོ་ཡོད་རེད། ང་ཚོ་གེ་ལེ་སི་བི་ཡན་ཊེ་རན་སི་ནང་ལ་ཡ་རབས་དང་དངོས་གནས་ཆོས་སེམས་དང་སོ་སོའི་ལུང་པ་ལ་ཤ་ཚ་ཡོད་མཁན་དང་གང་ག་ཡོད་རེད། བྱས་ཙང་ག་འདི་གི་ཡང་ཅིག་ཧ་ལམ་ཆོས་ཀྱི་ད་ཅིག་མང་ཞེ་པོ་ཅིག་མ་འགྲིག་པའི་བཟོ་ཅིག་ཚོར་སྣང་ཅིག་ཤུགས་ཆེན་པོ་ཡོང་གི་འདུག་གཞན་དག་ཅིག་ག་རེ་རེད་ཟེར་ན་ང་ཚོ་ཧ་ལམ་ད་ང་ཚོ་བོད་པའི་ནང་ལ་དམིགས་བསལ་ད་ རང་དབང་སོ་སོའི་རང་བཙན་ཡིན་ནའི་རེད། རང་དབང་ཡིན་ནའི་རེད། གང་ལྟར་ལུང་པ་གི་རྩ་དོན་དེ་རྩ་དོན་དེ་ལ་ཅིག་ཧ་ལམ་གནོད་གི་རེད་དོ་འདོད་ཅིག་ད་ང་ཚོ་ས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 ོ་gay lesbian trans ཐོན་པ་ཡིན་ན་ཧ་ལམ་ལུང་པའི་རྩ་དོན་དེ་ལ་གནོད་གི་རེད་དོ་འདོད་ཅིག་གསུང་གི་འདུག་ང་འདི་ངས་དཔེ་ནོར་འཁྲུལ་རེད་བསམ་གི་འདུག་གང་ཡིན་ཟེར་ན་ང་ཚོ་ལུང་པ་གཅིག་ལ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་བྱེད་དགོས་རེད། རྦད་དེ་ལུང་པ་ལ་ང་ཚོ་ཁ་གཏད་གཏད་དགོས་རེད། འདི་སྒང་ལ་ཡིན་ནའི་སོ་སོ་རང་དབང་སོ་སོ་སྤྱི་ཚོགས་ནང་ལ་སོ་སོ་རང་དབང་མེད་ན་ཨ་ནི་ཁག་པོ་ཞེ་དྲག་རེད་བ། དཔེར་ན་འདི་གི་ང་ཚོ་ད་ལྟ་འདི་ནོར་འཁྲུལ་ཆེན་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ངའི་རེ་སྐུལ་ལ་དངོས་གནས་བོད་པ་གང་ག་ལོག་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་gay lesbian ཡོད་རེད། ང་ཚོ་ལུང་པ་འདྲ་མ་འདྲ་ལ་ད་gay lesbian ཟེར་ཡ་དེ་ལུང་པ་འདྲ་མ་འདྲ་ལ་ཡོད་རེད། སྤྱི་ཚོགས་འདྲ་མ་འདྲ་ལ་ཡོད་རེད། དེ་race དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། socio economic ཟེར་བ་ད་ཅིག་དཔལ་འབྱོར་ཡར་རྒྱས་དང་དེ་འདྲའི་གི་ཐོག་ནས་ཁྱད་པར་ཅིག་འགྲོ་གི་མ་རེད། བྱས་ཙང་ང་ཚོ་ག་ས་ག་ལ་ཡོད་དུས་ཙང་འདི་ལ་ངོས་ལེན་གནང་། འདི་ལ་དངོས་གནས་ཅིག་མི་དེ་ཚོ་ལ་རྒྱབ་སྐྱོར་གནང་བ་ཡིན་ན་དེ་ཕན་རྐྱང་གི་ཁོ་རང་ཚོ་སོ་སོ་ཡིན་ནའི་ཤུགས་སྐྱེད་ཀྱི་རེད། ཨ་ནི་ལུང་པ་གི་རྩ་དོན་དོན་དག་ལ་ཕན་ཐོགས་རེད་བསམ་གྱི་འདུག་རེད། ད་ཅིག་གི་མཐོང་ཚུལ་ནོར་བ་གཅིག་དེ་ཡང་འདི་འདྲས་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་གང་ལྟར་མཚན་མཐུན་དགའ་རོགས་བྱས་ཏེ་ནུབ་ཕྱོགས་སྤྱི་ཚོགས་ཀྱི་ལམ་ལུགས་སྲོལ་ཅིག་ཡིན་པ་མ་གཏོགས། ད་གང་ལྟར་ཨེ་ཤེ་ཡ་དང་བོད་པའི་སྤྱི་ཚོགས་ཡིན་ནའི་འདྲ། གང་ལྟར་ཨ་ཧྥེ་རི་ཀ་རྒྱལ་ཁབ་དང་རིག་གཞུང་གཞན་པའི་ནང་ལོགས་ལ་མེད་པའི་གི་ཅིག་གང་ལྟར་བཀའ་མོལ་གནང་མཁན་དེ་འདྲས་ཡོང་གི་འདུག་དེ་འདྲས་ཅིག་བདེ་ཆེན་ལགས་ཁྱོད་རང་ལ་ཐུགས་སྣང་ཡོང་གི་འདུག་གས། ཡ་ཏན་ཏན་ང་ལ་ལབ་མྱོང་། མི་ཚོ་གི་ཁ་ཤས་མཚམས་མཚམས་you know དེ་འདྲས་ལབ་ཀྱི་འདུག་ཨ། ཨོ་བདེ་ཆེན་ལགས་ཁོ་རང་ད་རྦད་དེ་ནུབ་ཕྱོགས་ལུང་པ་ལ་རྒྱུན་རིང་པོ་བཞུགས་རེད། ཨ་ནི་བྱས་ཙང་ནུབ་ཕྱོགས་ཀྱི་མི་ཆགས་བསྡད་ཤག་ཟེར་ཅིག་དེ་འདྲས་ལབ་ངས་གོ་མྱོང་། ད་ང་རང་རང་ད་ཐད་ཀར་མཚམས་མཚམས་ལབ་ཀྱི་མི་འདུག་མ་གཞི་གྲོགས་མོ་དང་ངོ་ཤེས་པ་དེ་འདྲས་ནས་གོ་མྱོང་། འདི་ངས་དཔེ་ནོར་འཁྲུལ་རེད་བསམ་གྱི་འདུག་རེད་བ། འདི་ད་མཐོང་ཚུལ་ནོར་བ་གཅིག་ནང་ལ་སླེབས་ཀྱི་ཡོད་རེད། ཡིན་ནའི་ཕྱོགས་གཅིག་ནས་ལྟ་དུས་ཙང་ད་འདི་ཁོ་རང་ཚོ་འདི་འདྲས་བསམ་གནང་མཁན་དེ་ཚོའི་ཁོར་ཡུག་གུ་ཡངས་པོ་ཅིག་ལ་ཧ་གཅིག་བྱས་ན་མ་ཕེབས་མྱོང་ཡོད་མེད་འགྲོ། འདི་ནས་ཡང་སོ་སོ་ག་རེ་ཞུ་དགོས་རེད། སོ་སོ་ཡང་གཡས་གཡོན་དུ་བ་ལས་འདི་འདྲས་ཀྱི་ད་ཅིག་གུ་ཡངས་པོ་བཏང་མཁན་དང་འདི་འདྲས་མེད་དུས་ཙང་ཧ་ལམ་ད་འདི་འདྲས་བསམ་བློ་འཁོར་སྲིད་ཀྱི་རེད་བ། བྱས་ཙང་ཀ་ཡིན་ནའི་འདི་ངས་ཞུ་ཡ་ལ་མཐོང་ཚུལ་ནོར་བ་ཅིག་ཏན་ཏན་རེད་ཤག་རེད། ང་ཚོ་དཔེར་ན་ག་ས་ག་ལ་ཡོད་རེད། ངས་ད་གིན་ཞུས་སོང་ང་། འཛམ་གླིང་ག་ས་ག་ལ་LGBT ཡོད་རེད། ལགས། དྲ་རྒྱའི་སྒང་ལ་གཟིགས་ལ་ག་ས་ག་ལ་ཡོད་རེད། ད་དེ་རིང་བདེ་ཆེན་ལགས་ཡ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཚན་མཐུན་དགའ་རོགས་བྱེད་མཁན་ཚོ་ལ་ཅིག་མཐོང་ཚུལ་དང་ལྟ་ཚུལ་དང་ངོས་འཛིན་བྱེད་ཕྱོགས་དེ་ག་འདྲས་འགྲོ་གི་འདུག་དགོངས་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ་ད་དཔེར་ན་དྲ་རྒྱའི་ད་ལྟ་རྣམ་པ་ཚོ་གི་བཀའ་དྲིན་གྱིས་ཨ་ལས་ད་ལྟ་སྐད་ཆ་འདི་ཡག་པོ་བྱས་ད་ག་ལེ་ག་ལེ་ཐོན་ཡོང་གི་འདུག་ཨང་། དཔེར་ན་ང་ཚོའི་སྤྱི་ཚོགས་ནང་འདི་དཔེ་མ་སྲིད་ཡག་པོ་རེད་བསམ་གྱི་འདུག་བྱས་ཙང་ང་འདི་ཡང་ང་ཀུན་བཟང་ལགས་ཁྱེད་རང་ལ་ཡིན་ནའི་རེད། VOA ལ་རེད་ནས་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ཚོ་གང་ག་ལོ་ཁྱེད་རང་ཚོ་ཕྱག་ལས་གནང་མཁན་དེ་ཚོ་གང་ག་ལོ་ལ་བསྔགས་བརྗོད་དང་ཐུགས་རྗེ་གནང་ཞུ་ཡ་ཡིན། སྙིང་ཐག་པ་ནས། གང་ཡིན་ཟེར་ན་རྣམ་པ་ཚོ་ལ་དངོས་གནས་བྱས་ན་ད་ང་ཚོ་དྲ་རྒྱའི་དང་དེ་ཚོའི་ཐོག་ནས་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ་སྤྱི་ཚོགས་ཀྱི་ནང་ལ་བགྲོ་གླེང་དེ་ཚོ་དང་ཅིག་སྐད་ཆ་དེ་ཚོ་ཐོན་དགོས་ཡ་དེ་གལ་ཆེན་པོ་ཡིན་པས་མ་ཟད་རྣམ་པ་ཚོ་གི་འགན་དེ་བཞེས་པ་དེ་དཔེ་ཡག་པོ་རེད་བསམ་གྱི་འདུག་རེད་བ། རེད། ད་དེ་ནས་ཡང་ད་ཅིག་བདེ་ཆེན་ལགས་ཅིག་ཡང་ད་མཚན་མཐུན་དགའ་རོགས་ཅིག་གང་ལྟར་གནད་དོན་དང་བརྗོད་གཞི་འདིའི་ཐད་ལ་ང་ཚོས་གླེང་སློང་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད། གླེང་སློང་བྱས་པ་ཡིན་ན་དགེ་མཚན་ག་རེ་ཡོད་རེད། བྱེད་མ་ཐུབ་པ་ཡིན་ན་སྐྱོན་དང་ཞན་ཆ་འདྲ་བོ་ཅིག་ག་རེ་ཡོང་སྲིད་ཡོད་རེད། གང་ལྟར་གནད་དོན་འདིའི་སྒང་ལ་གླེང་སློང་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད་སྤྱི་ཚོགས་ཁྲོད་ལ། ད་གནད་དོན་འདི་སྒང་གླེང་སློང་ག་རེ་བྱས་གནང་དགོས་རེད་ཞུས་པ་ཡིན་ན། ད་བོད་པའི་ནང་ལ་ཏན་ཏན་LGBT ཡོད་རེད། བོད་པའི་ནང་ལ་མཚན་མ་མཐུན་པ་ལ་མཐོང་ཆུང་དང་ད་ལྟ་མཐོང་ཚུལ་ག་རེ་ཞུ་དགོས་རེད། ནོར་བ་མང་པོ་ཡོད་རེད། བྱས་ཙང་ང་འདིའི་ཐོག་ནས་སློབ་སྦྱོང་ཐེབས་དགོས་རེད་བ། ད་མི་མང་ལ་སློབ་སྦྱོང་ཅིག་ཐེབས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དོན་ད་ག་རེ་ཞུ་དགོས་རེད། ད་ལྟ་21st century ད་Tibetan རེད་བ། དེ་བྱེད་དུས་ཙང་21st century Tibetan ཆགས་ཡ་ལ་འཛམ་གླིང་ནང་ལ་ད་སློབ་སྦྱོང་ག་རེ་ཐེབས་ཡ་འདུག་འདི་གང་ག་ཅིག་ཉམས་མྱོང་བྱུང་ན་བསམ་བློ་དེ་གུ་ཡངས་པོ་བཏང་ཐུབ་རེད་བ། བྱས་ཙང་ང་འདི་གི་རྐྱེན་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ནང་ནས་ཨ་ནི་བོད་པ་མང་པོ་ཅིག་ད་གཅིག་བྱས་ན་ད་མང་པོ་ད་ཞུ་མེད་རེད་བ། ཡིན་ནའི་བོད་པའི་ནང་ལ་ཏན་ཏན་ Gay, Lesbian, Trans ད་ལྟ་ཐོན་མ་ཐུབ་པ་བྱས་དངངས་སྐྲག་བྱས་བྱས་བསྡད་ཡོད་རེད། ཏན་ཏན་བསྡད་ཡོད་རེད། ང་ཧ་གོ་གི་ཡོད། ང་རང་ཡིན་ནའི་སྔོན་མ་དེ་འདྲས་ཅིག་ཡིན་པ། རེད། བྱས་ཙང་ཀ་དེ་ནས་ཡིན་དུས་ཙང་དེ་ཚོ་ཐོན་ཐུབ་པ་དེ་གལ་ཆེན་ཐོན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་པ། རེད། དེ་ཚོ་ལ་བདེ་ཆེན་ accept གནང་ཡ། ད་དེ་ནས་ད་བདེ་ཆེན་ལགས་ད་མཚན་མཐུན་དགའ་རོགས་བྱེད་མཁན་ཡིན་པ་ཡོངས་གྲགས་བྱས་ཏེ་ག་དུས་གནང་ཡོད་ན་ཡོངས་གྲགས་ག་རེ་བྱས་ནས་གནང་ཡིན་པས། མཚན་མཐུན་དགའ་རོགས་ཡོངས་གྲགས་བྱེད་སྟངས་འདི་ག་ལེ་ག་ལེ་བྱས་པ་རེད། མ་གཞི་ཧོབ་སྒང་ལ་ཅིག་ང་འདི་འདྲ་ཡིན་ཟེར་ངས་མི་མང་ནང་ལ་འདི་འདྲ་ང་ཞུ་འདོད་མེད་ལ། དངོས་གནས་བྱས་ན་ག་ལེ་ག་ལེ་སོ་སོ་གྲོགས་མོ་ཉེ་པོ་དེ་ཚོ་ལ་ཉེ་ལ་བཤད། ཨ་ནི་ད་ཤིག་གི་ཤིག་གི་བྱས་པ་རེད། ད་འདི་ལོ་20་གི་སྐད་ཆ་རེད། ཀུན་བཟང་ལགས། ཤིག་གི་ཤིག་གི་བྱས་རྗེས་ད་གོམ་པ་རེ་རེ་སྤོས་པ་རེད་ད། དེ་ཚོ་ཨ་ནི་དཔེར་ན་ང་ཡིན་ན་ངའི་ཕ་མ་གཉིས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དངོས་གནས་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། གང་ཡིན་ཟེར་ན་ད་སྤྱིར་བཏང་ད་ཕ་མ་གང་ག་བཀའ་དྲིན་ཆེན་པོ་རེད་དེ། འདིའི་གནས་ཚུལ་ཐོག་ནས་དཔེ་མ་སྲིད་གུ་ཡངས་པོ་ཐོག་ནས་ཐུགས་ལ་བཞེས་གནང་སོང་། ཨ་ནི་ང་ལ་ཅིག་ནང་མི་གང་ག་ལོག་གིས་ཅིག་དངོས་གནས་དགའ་བའི་ཐོག་ནས་ཡང་རོགས་པ་ཡང་གནང་ཡོད་རེད། ཨ་ནི་ད་ཡིན་ནའི་ང་འདྲ་བོ་ཡང་སྐལ་པ་བཟང་པོ་འདི་འདྲའི་ཡང་མེད་པ་འདི་འདྲའི་ཡོང་སྲིད་ཀྱི་རེད་པ། དཔེར་ན་དཀའ་ངལ་འཕྲད། ཕ་མས་ཕུད། ཡང་ཅིག་ཆོས་ཐོག་འགྲོ་དགོས་བྱས། ཡང་སོ་སོ་སྲོག་ལ་ཉེན་ཁ་ཡོང་དེ་འདྲའི་མང་པོ་ཡོད་རེད། བྱས་ཙང་ཀ་དེ་ཚོའི་ཐད་ལ་ང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་ཅིག་ས་ཆ་ཅིག་ཏན་ཏན་བཟོ་དགོས་འདུག་བསམ་གྱི་འདུག་ར། ཁོ་རང་ཚོ་ལ་ཅིག་ས་ཆ་ཟེར་དུས་ངས་ཕི་ཟི་ཀ་ལི་ས་ཆ་ཞུ་གི་མེད། ད་ཡང་ཅིག་ཁོར་ཡུག་འདི་དངོས་གནས་ཨེག་སེབ་ཊེན་སི་དང་བྱམས་སྙིང་རྗེའི་ཐོག་ནས་ང་ཚོ་ད་འདི་འདྲའི་ཐོག་ནས་དངོས་གནས་ཨེག་སེབ་གནང་དགོས་འདུག་བསམ་གྱི་འདུག་ར། རེད། དེའི་ནང་ནས་ངས་ད་གིན་དྲ་རྒྱ་ལ་ལན་ཅིག་ག་ཞུ་དགོས་རེད། འགན་ཅིག་ཡོད་རེད་ཞུས་པ། དེའི་ནང་ལ་ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་འགན་འཛིན་ཁོ་རང་ཚོ་ལ་ཡིན་ནའི་རེད། སྤྱི་ཚོགས་ཀྱི་ད་ང་ཚོ་རྒན་པ་ཚོ་ཡིན་ནའི་རེད། ཏན་ཏན་འགན་ཅིག་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙང་ཀ་མི་མང་ལ་བསམ་བློ་གུ་ཡངས་བཏང་ཡག་གི་ད་ཨ་ནི་སློབ་སྦྱོང་དེ་ཐེབས་ཡག་དེ། རེད། བདེ་ཆེན་ལགས་ད་གོང་ལ་འདི་ཅིག་གསུངས་རེད། བདེ་ཆེན་ལགས་ཁྱོད་རང་མཚན་མཐུན་དགའ་རོགས་བྱེད་མཁན་ཡིན་པ། ད་གང་ལྟར་ཡོངས་གྲགས་བྱས་ཏེ་མི་མང་ཁྲོད་ལ་ཡོངས་གྲགས་བྱས་ཏེ་ལོ་མང་པོ་ཅིག་ལོ་20་ཙམ་ཅིག་འགོར་རེད་གསུངས་སོང་། ཐག་གཅོད་དེ་བྱེད་ལ་དུས་ཚོད་རིང་པོ་འདི་འདྲས་ཅིག་ནི་འདི་འདྲས་ཅིག་ག་རེ་བྱས་ནས་འགོར་བ་རེད་པས། ཨ་ནི་ཐག་གཅོད་དེ་བྱེད་ལ་ཁྱོད་རང་སྒེར་ལ་ཅིག་དཀའ་ལས་ཁག་ལས་འདྲ་ཅིག་བྱུང་སོང་བས། ད་ངས་མི་ཚེ་ནང་ལ་ཕལ་ཆེར་དཀའ་ལས་ཁག་ཤོས་དེ་རེད་གསུངས་ན་འགྲིག་གི་རེད། ད་ངས་དེ་ངའི་ཕ་མ་གཉིས་ལ་ཞུ་དུས་ཙང་ད་འདི་ང་མི་ཚེ་ནང་ལ་འདི་ལས་ཁག་ག་ང་ཐག་གཅོད་ཅིག་བྱས་མ་མྱོང་རེད་བ། གང་ཡིན་ཟེར་ན་དུས་ཚོད་སྒང་ལ་ཞེད་སྣང་ཞེ་དྲག་ཡོད་རེད་བ། དཔེར་ན་ད་ལོ་མང་པོ་ཅིག་ཁ་ཁ་བྱས་ཏེ་ཡིབ་བྱས་བསྡད་པའི་བཟོ་ཅིག་ཆགས་པ་རེད་བ། ད་ཡིན་ནའི་ངས་མཐའ་མ་མཐའ་མ་དེ་ང་བསམ་བློ་ག་རེ་འཁོར་ཞུས་ཡིན་ན། ད་སོ་སོ་མི་ཚེ་གཅིག་རེད། ད་རྗེས་མ་མི་ལུས་ལེན་མ་ལེན་སུ་ཧ་གོ། འདི་ནང་ལ་ཨ་ནི་མི་སོ་སོ་དྲང་པོ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ང་རྟག་པར་རེད་ཤི་བ། སོ་སོ་མི་སུ་ཡིན་པ་དེ་དྲང་པོ་བྱེད་ཡ་དེ་གལ་ཆེན་པོ་རེད་ཅེས་བྱས། ཨ་ནི་ད་ང་རང་གཅིག་ཆང་ས་བརྒྱབ་བྱས་ཁྱོ་ག་གཅིག་ལ་ཆང་ས་བརྒྱབ། ཨ་ནི་ང་རའི་མི་ཚེ་འཕྲོ་བརླག་བཏང་། ཁོ་རང་གི་མི་ཚེ་འཕྲོ་བརླག་བཏང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་བྱས། ཨ་ནི་ངས་ཕ་མ་གཉིས་ལ་ཞུ་དགོས་ཡ་རྒྱུ་མཚན་ཆེ་ཤོས་གཅིག་འདི་ཡིན་རེད་བ། ད་གཉིས་ནས་ཨ་ནི་གཞན་དག་ད་ལྟ་སྤུན་སྤུན་ཀྱག་ཚོ་ལ་ཞུ་དུས་ཙང་ཁག་པོ་ཅིག་བྱུང་མ་སོང་། དེ་དུས་སྐབས་ལ་ཅིག་དངོས་གནས་ཁོ་རང་ཚོ་ཡིན་ནའི་ངོས་ལེན་གནང་སོང་། ཡིན་ནའི་གཏིང་ནས་ཞེད་སྣང་འདི་ད་རྟག་པར་ཡོད་རེད། ད་ཞེད་སྣང་འདི་གང་ཡིན་ཟེར་ན་ད་ད་རེས་སུ་ལ་ག་རེ་ཟེར་སུས་ཡང་ཅིག་ཤེས་ཀྱི་ཡོད་ན་ཡང་བསམ་ཡག་ཅིག་ཞེད་སྣང་ཅིག་ད་ཏག་ཏག་རྟག་པར་ཡོང་གི་འདུག་ཨ། ཡིན་ནའི་ད་ལོ་མང་པོ་ཕྱིན་ཚར་བ་རེད། ཨ་ནི་ང་རང་ད་ལྟ་དེ་བེ་ཨེ་རི་ཡ་སྤྱི་ཚོགས་ནང་ལ་སྔོན་མ་ང་ད་གིན་ངོ་སྤྲོད་ནང་དུ་གསུངས་སོང་། ང་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་མྱོང་། བྱས་ཙང་དེ་དུས་སྐབས་ལ་ཚོགས་གཙོ་མ་བྱས་གོང་ནས་ཚོགས་གཙོ་མ་བདམས་གོང་ནས་བོད་མི་ཚོ་གང་ག་མཁྱེན་གྱི་ཡོད་རེད། ཨ་ནི་མཁྱེན་དུས་ཙང་ད་ཅིག་སྔོན་ལ་ཅིག་ཁ་ཁ་བྱས་གསང་བ་བྱས་ནས་མཁྱེན་པའི་བཟོ་ཞིག་ད་ཨོ་པན་སི་ཀི་རེཊ་ཟེར་བ་ཨིན་ཇི་ནང་ལ་ཨོ་པན་སི་ཀི་རེཊ་ཟེར་བ་གང་གས་མཁྱེན་གྱི་ཡོད་པའི་ཙམ་ལ་ཡང་ང་ཅིག་ང་ལ་གསུང་མ་ནུས་པ་དེ་འདྲ་ཡོད་རེད་བ། བྱས་ཙང་ང་དེ་འདྲའི་ཐོག་ནས་ཡང་ངས་ཆོ་ག་རེ་རེད་ད་གང་གས་མཁྱེན་ན་མཁྱེན་གྱི་ཡོད་རེད། ང་ནི་འདི་འགྱུར་བ་བཏང་ཡ་ཡོད་མ་རེད། བྱས་ཙང་ད་ཁོ་རང་ཚོ་ལ་གུ་ཡངས་ང་བྱས་བྱས་ཅིག་ཞུས་ས་ནས་ཁྱད་པར་ཙམ་མི་འདུག་བསམ་བྱས། དེ་སྔོན་ལ་ཞུས་པ་རེད། ང་ཚོ་དེ་དུས་སྒང་ལ་ཚོགས་པའི་ནང་ལ་ཅིག་ཨའི་ཌེན་ཊི་ཊི་སྐོར་ལ་པེ་ནལ་ཅིག་བཙུགས་པ་རེད། དུས་ཚོད་སྒང་ལ་ཨ་ནི་ཨའི་ཌེན་ཊི་ཊི་དེ་ཨ་ནི་གཅིག་ང་ཚོ་བོད་མི་གཅིག་པོ་མིན་པ་བྱས་ཨ་ནི་ཨའི་ཌེན་ཊི་ཊི་འདྲ་མ་འདྲ་ཡོད་རེད་བ། ཨ་ནི་དེ་དང་གཞི་བཟུང་གི་ངས་ཞུས་མྱོང་རེད་བ། ལས་རིམ་འདི་འདི་ནས་མཐུད་པ་ཞིག་གི་ཡིན། དུས་ཚོད་རྫོགས་འགྲོ་གི་འདུག་བདེ་ཆེན་ལགས་ང་ཚོའི་ལེ་ཚན་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། ཨ་ནི་དམིགས་བསལ་ཡང་བསྐྱར་VOA་དང་ཀུན་བཟང་ལགས་རྣམ་པ་ཚོ་གང་ག་ལོ་ལ་འདི་གོ་སྐབས་འདི་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ལགས། འདི་གལ་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།